ལས་ཟེར་མཁན་དེ་སེམས་ཀྱི་རྒྱུ་བ་གཅིག་གི་ཐོག་ནས་བསགས་འགྲོ་གི་རེད། དེ་བྱེད་དུས་ཀ་ལས་བཟང་ངན་ག་རེ་ཡིན་ན་ཁོ་ལས་མ་བསགས་པའི་སྐབས་མེད་དེ་ངེས་བཟོ་འདྲ་ཅིག་རེད་ང་ཚོ་ལ། འོ་ད་ཐུག་ས་རེད། དེ་ནི་མ་རིག་པ་ནི་རྟག་པ་རེ་ཞིག་ཁོའི་རྒྱུ་བྱེད་ཀྱི་མ་རེད་བ། འོ་དེ་ཡིན་དུས་གང་ལ། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས་ཟེར། ཨ་ནི་འོ་ད་དེ་སྡུག་བདེན་ག་ཟེར་ཀུན་འབྱུང་འཁོར་བའི་འབྱུང་རིམ་བསམ་པ། ཨ་ནི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དེ་ལ། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོས་གཙེས་ཟེར། ད་མཚོ་ཆེན་པོ་གཅིག་ནང་ལ་ཨ་ནི་རྦ་ཀློང་འཁྲུགས་བསྡད་མཁན་ཆུ་སྲིན། མི་ཟ་འགྲོ་མཁན་ཆུ་སྲིན་མང་པོ་ཡོད་བསྡད་མཁན་འཚེ་བ་ཡོད་བསྡད་མཁན་དེ་འདྲ་ཅིག་ལ་དཔེ་བཞག་དགོས་ར་ཆམ་འཁོར་བ་འདི་འོ་དེ་འདྲ་རེད། རྒྱུ་སྡུག་པོ་ལས་ཉོན་དེ་བྱས། ཨ་ནི་འབྲས་བུ་མྱོང་བའི་བཟོད་དཀའ་བ་སྡུག་བསྔལ་གསུམ་གྱི་རྦ་ཀློང་འཁྲུགས་བསྡད་མཁན་དེ་འདྲ་ཅིག་རེད། ལས་དང་ཉོན་མོངས་རྦ་ཀློང་དྲག་སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོས་གཙེས། དེ་ཡིན་ཙང་མཐའ་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ད་དངོས་གནས་རེད། སོ་སོ་གི་ད་ལྟ་བྱེད་སྟངས་འདི་ལ་ལྟ་ན་ད་འཁོར་བ་མཐའ་མེད་དེ་ངེས་སོང་ནི་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན། དེ་སྲིད་ངར་འཛིན་ཡོད་ན་ཡང་ལས་ཏེ། ལས་ནི་ཡང་དུ་སྐྱེ་བ་ཡིན། ལམ་གསུམ་ཐོག་མཐའ་དབུས་མེད་པ། འགག་མེད་ག་ཟེར་འགག་མེད་དཀྱིལ་འཁོར་འཁོར་བ་བཞིན་ཟེར་ན་རྫོགས་རྒྱུ་སྡོད་རྒྱུ་མེད་མཁན་ཅིག་ད་ལས་བསགས་ནས་དེ་དཔེ་དེ་འདྲ་བྱས་འདུག་ཨ་ནི་འཕེན་བྱེད་ཀྱི་ལས་གཅིག་ལ་ཡང་འོ་ལགས་སོ། དེ་ནི་འགྲུབ་བྱེད་མང་པོ་གི་འགྲུབ་པ་བྱས་ནས་དེ་དཔེ་ཞི་བ་བྱེད་ཀྱི་ཡོད་རེད་བ་ད། འོ་དེ་འདྲས་ཅིག་བྱས་ཡོང་དུས་དངོས་གནས་རྫོགས་ཡ་མེད་དེ་ངེས་སོང་ལ་ཆགས་འདུག་བ་ད། དེ་ཡིན་དུས་འོ་དེ་མཐའ་མེད་འཇིགས་རུང་དངོས་གནས་འཇིགས་སུ་རུང་བ་རེད་དོ་རེད་ད། དཔེར་ན་ད་ཅིག་གཞན་ཆེ་མ་བྱུང་ན་ང་རང་ཚོ་ད་ལྟ་སྐྱེ་བ་འདི་ལ་ཆ་བཞག་ན། ད་ལོ་གཞོན་དུས་སྒང་ལ་ཞེ་དྲག་ཞེ་དྲག་ཚོར་བ་ཡོད་མ་རེད་དེ། ད་ཡང་ད་ཐེངས་ཡང་རྒས་ཡོང་དུས་ཧ་གོ་འདུག་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཧ་གོ་འོང་། ད་མངོན་དུ་བྱུང་འོང་འདུག་དངོས་གནས་རེད། ད་འཆི་བའི་སྡུག་བསྔལ་ཟེར་ཡ་དེ་སུ་ཡིན་ན་ད་བཟོད་གླགས་མེད་རེད་ཨ། འོ་ད་དེ་འདྲས་ཅིག་ཡིན་དུས་ཨ་ནི་ད། དེ་ནང་གི་ནད་ན་ཚ། ད་ཞི་བ་ཅིག་སླེབས་འོང་དུས་སྒང་ལ་ད་གང་གང་ག་རེ་ལན་འདུག་ཟེར་ན་ད་ཕུང་པོ་འདི་འཁྱེར་བའི་ལན་དེ་ཡོད་རེད་བ་ད། ཡིན་གྱི་དཔེར་ན་ག་རེ་ཟེར་ང་རང་ཚོ་གི་ད་ངོ་ཤ་ཚ་ད་དཔེར་ན་ཅིག་སེམས་ཅན་ཕག་པ་འདྲ་བོ་ཅིག་ཆ་བཞག་ཡིན་ན་ཡང་ད་ཁོ་ཤ་རྒྱགས་པ་དེ་འཁྱེར་འོང་དེའི་ལན་པ་རེད་བ། ཁོ་སྲོག་དེ་དེ་ལ་ཤོར་འགྲོ་མ་རེད་བས། ཕན་ཅི་གང་ཐོགས་མ་རེད་ག་དེ་གང་ལ་སྲོག་ཤོར་འགྲོ་རེད་དེ་ནི། ཨ་ད་དེ་ག་རང་རེད། དེ་ལྟར་ཁོ་སྡུག་བསྔལ་འགྲུབ་དང་འགྲུབ་པའི་སྣོད་ཟེར་ནས། དེ་ལྟར་ང་ནི་ཕུང་པོ་འདི་ད་ཁོ་ཅིག་སྡུག་བསྔལ་གྱི་སྣོད་ངོ་མ་རེད་དེ་ཡོད་རེད་ད། དེ་ལྟར་ད་འདི་ཅིག་བརྗེ་པོ་རྒྱག་མ་ཐུབ་སོང་ད་འདི་དོར་མ་ཐུབ་ན་འདི་འཁྱེར་འགྲོ་དགོས་ན་ད་ང་རང་ཚོ་ཅིག་ཡག་པོ་ཅིག་མི་ཡོང་ཐག་ཆོད་རེད། ཨ་དེ་ཡིན་དུས་གང་ལ་ཨ་ནི་སྐྱེ་རྒ་ན་འཆི་གང་ག་འདི་སྟེང་ནས་ཡོང་དེ་ཉོན་མོངས་ཉེས་སྤྱོད་གང་ག་འདི་སྟེང་ནས་ཡོང་དུས་གོ་ལ། ཨ་དེ་ཡིན་ཙང་ནི་མཐའ་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས་ཟེར་བ་ད་དེ་ངེས་འབྱུང་གི་བསམ་པ་དེ་ད་ཡིན་གཅིག་མིན་གཉིས་ད་དོ་དགོངས་ཡག་པོ་གནང་དགོས་རེད། རྗེ་རིན་པོ་ཆེ་གིས་རྗེ་ལ་འཇམ་པའི་དབྱངས་ཀྱིས་གསུངས་འདུག་ཨ་ལས་དང་པོ་ཆོས་ཆེ་ཆེ་མཐོ་མཐོ་བསྐྱེད་རྫོགས་ཟབ་མོ་ཟེར་བ་དེ་ཚོ་ཕར་ཞོག་ཟེར། ངེས་འབྱུང་ལ་དོ་དགོངས་ཡག་པོ་གྱིས་ཟེར་དེ་གསུངས་པ་རེད་བ། རྗེ་རང་གིས་དེ་ཡང་ནས་ཡང་དུ་བཀའ་གནང་འདུག་དེ་ལྟར་ང་ཚོ་གང་གང་འགག་ས་འདི་ནི་འགག་བསྡད་པ་རེད། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་རྐྱེན་འདི་གིས་ང་ཚོ་ཐར་མི་ཆོག་མཁན་འདི་རེད་ད། ཐར་པ་ལ་དོན་གཉེར་གྱི་བསམ་བློ་ཙམ་ན་ཚིག་ཙམ་མ་གཏོགས་མེད་མཁན་འདི་བྱ་འོང་རེད། དེ་འདི་ད་འདི་ཀྱི་ངེས་འབྱུང་དེ་སྒྲུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ཡིན་ན་སྡུག་བསྔལ་དང་འོ་ལ་སོགས་ད་ཉོན་མོངས་ཀྱི་ཉེས་སྤྱོད་བསམ་ཡ་ད་དེ་ཚོ་ཡག་པོ་ཅིག་དགོས་པ་ཡིན་ད། ད་དེ་འདི་ཚོ་དེ་འདྲ་རེད་ཤག་ཟེར། ད་དཀའ་ལས་ཁག་པོ་ཅིག་རེད་ཤག་བསམ་པ་འདྲ་བོ་ཅིག་ངེས་པར་དུ་དགོས་འདུག་བ། དེ་འདི་མཐའ་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། བཟོད་དཀའ་བཙོན་ར་འདྲ་བའི་འཁོར་བ་འདི། དགའ་བའི་ཚལ་དང་མཐུན་པའི་བློ་སྤངས་ནས། ད་འདི་འཁོར་བའི་གནས་ལ་ཆགས་ཞེན་དེ་རེད། འོ་དེ། ད་ང་ཚོ་ཆགས་ཞེན་དེ་ག་རེ་ཟེར། ད་ལྟ་ང་ཚོ་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་ཆགས་ཡོད་མ་རེད། ཡིད་སྨོན་སྐད་ཅིག་ཙམ་ཡང་མི་འབྲལ་བ་ཆགས་བསྡད་པ་རེད། ག་འདྲ་མཐོང་འདུག་རེད་ཟེར་ན། ང་ཚོ་འཁོར་བའི་ཕུན་ཚོགས་ལ་ད་ལྟ་མེ་ཏོག་དགའ་ལྡན་དགའ་ཚལ་ནང་བཞིན་མཐོང་བ་རེད། དགའ་བའི་ཚལ་དང་མཐུན་པའི་བློ་ཡ་རེད། ཆོག་ཤེས་དང་ཕར་བཞག་དགའ་བའི་ཚལ་དང་མཐུན་པའི་བློ་འདི་ད་བློ་ངན་འདི་རེད་བ། ད་སྡུག་པོ་ད་འདི་ང་ཚོ་མགོ་སྐོར་གཏོང་མཁན། སྙིང་པོ་མེད་པ་ཤེས་བཞིན་དུ་དེ་ལ་ཕར་རང་གི་ངང་གིས་འཇུག་རུ་དགོས་ཡ་དེ་དེ་ཡིན་ཅེས་ཡིན་ཙང་། དགའ་བའི་ཚལ་དང་མཐུན་པའི་བློ་སྤངས་ནས། ད་འཁོར་བ་གི་ཆགས་ཞེན་དེ་ད་འདི་ལྡོག་དགོས་རེད་ཟེར། ཨ་ནི་བློ་སྤངས་ནས། ད་དེ་ནས་ལམ་ཅི་འདྲ་བ་ཞིག་འཁོར་བ་ལྡོག་གི་རེད་ཟེར་ན། བསླབ་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ། ད་ལམ་བསླབ་པ་གསུམ་ཉམས་སུ་ལེན་ན་འཁོར་བ་འདི་ལྡོག་དགོས་རེད་བ། འོ་ལམ་བསླབ་པ་གསུམ་ལ་བརྟེན་ནས་ནི་ཐར་པར་མི་གནས་པའི་མྱང་འདས་ཡང་འོ་ལགས་སོ་ཐར་པའི་གོ་འཕང་དེ་ཐོབ་པར་བྱེད་བསམ་པ། ད་དེ་མ་ཐར་པ་དེ་མ་ཐོབ་ན་ད་ཐབས་མི་འདུག་བསམ་པ། འོ་ད་དེ་འདྲ་ཅིག་ངེས་པར་དུ་བསམ་བློ་འཁོར་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ཨ་ནི་རྟོགས་པ་དེ་བདེ་བླག་ཏུ་སྐྱེ་བ་དེ་འདྲ་གི་བྱིན་གྱིས་བརླབ་རོགས་གནང་ཟེར། དེ་ནས་ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། ངོ་བོ་ལ་ངན་སོང་དུ་ངོ་ཉིད་ཀུན་སོགས་ཟེར་མ་རེད། ད་ལས་དོན་མ་འདུག་འདུག་ང་ཟེར་ཟེར་ཐུབ་མེད། ད་ཞུ་ལ་བཟོད་དཀའ་བརྩོན་ན་འདྲ་བ་དཀའ་བའི་ཐབས་སུ་བསླབ་གསུམ་འཕགས་པའི་ནོར་གྱི་ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ད་དེ་གི་ངེས་འབྱུང་འགྲོ་ཡ་བྱེད། ད་དེ་ནས་མར་སྐྱེས་བུ་ཆེན་པོ་དང་ཨ་ནི་ཉམས་སུ་ལེན་པ། སྐྱེས་བུ་ཆེན་པོ་དང་ཐུན་མོང་བ་ཉམས་སུ་ལམ་ཉམས་སུ་ལེན་པ། ད་སྐྱེས་བུ་ཆེན་པོའི་ལམ་ཉམས་སུ་ལེན་པ་ཟེར་དགོས་ར། ད་ཐུན་མོང་བ། སྐྱེས་བུ་ཆེན་པོའི་ལམ་ཉམས་སུ་ལེན་པ་དེ་ལ་དེ་ནས་འོ་ལགས་སོ། ད་གཙོ་བོ་བདག་གཞན་མཉམ་བརྗེའི་སྒོ་ནས་ནི་མ་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ནི་བྱང་ཆུབ་སེམས་བློ་སྦྱོང་བ་དང་རེད། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་རེད། ད་ཐོག་མར་སེམས་བསྐྱེད་པ་དང་སེམས་བསྐྱེད་ནས་སྤྱོད་པ་བསླབ་པ་གཉིས་རེད་བ། ད་སེམས་བསྐྱེད་པ་དེ་ལ་ཨ་ནི་ག་རེ་ཟེར་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་གཉིས་རེད་ཟེར་ཏེ། ད་ཐོག་མར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དེ་ལ་ཚིགས་བཅད་གཅིག་མ་གཏོགས་ཡོད་མ་རེད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ད་ཉམ་ཐག་ཞེས་པའི་སྐབས་སུ་དངུལ་ཆུ་རིན་པོ་ཆེ་དྷརྨ་བཛྲ་གིས་ག་རེ་གསུངས་ཟེར་ན། ཐོག་མར་ཨ་ནི་མར་ཤེས་ཡིད་ཤེས་བཏང་སྙོམས་ཀྱི་རེད་བ། འོ་བཏང་སྙོམས་དེ་བསྟན་པ་ཡིན་ཟེར། དེ་ལྟར་ད་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་དེ་ཚོ་གང་ག་ལ་སྒོམ་དགོས་ཡ་དེ་ག་རེ་ཟེར་ན། ད་རང་ཉིད་རྩ་ཆེན་པོ་བྱེད། སེམས་ཅན་རྩ་ཆེན་པོ་བྱེད་ཀྱི་མི་འདུག་ང་ཚོ་གི་བསམ་བློ་ད་ལྟ་བློ་ལ་ད་ཆགས་སྡང་བྱས་ན་རྩ་ཆེ་ཤོས་རང་ཉིད་བྱེད། སེམས་ཅན་ལ་རྩ་ཆེ་བ་དེ་བྱེད་ཀྱི་ཡོད་མ་རེད། ཡལ་བར་དོར་བཞག་བསམ་བློ་གི་ཤུགས་དེ་བརྒྱ་ཆ་100་རང་ཉིད་རྩ་ཆེན་པོ་བྱས་ནས་གཞན་སེམས་ཅན་ལ་རྩ་ཆེན་པོ་བྱས་ཏེ་བརྒྱ་ཆ་10་ཡང་མ་ལོངས་མཁན་ཅིག་གི་ད་གནས་སྟངས་དེ་འདྲ་ཅིག་རེད་འདུག་བ། ད་ལྟ་ང་ཚོ་བློ་འདི་དེ་ཡིན་དུས་གང་ལ། དེའི་བློ་དེ་རང་ཇི་ལྟར་རྩ་ཆེན་པོ་བྱས་པ་ནང་བཞིན་གཞན་སེམས་ཅན་ཡང་དེ་ནང་བཞིན་རྩ་ཆེན་པོ་བྱེད་ཡག་གི་བརྒྱ་ཆ་100་དེ་སེམས་ཅན་སྒང་ལ་ཕར་འགྲོ་དགོས་པ་རེད། ད་བྱང་ཆུབ་སེམས་སྐྱེ་བ་ལ། འོ་ད་བདག་གཞན་མཉམ་བརྗེ་ཟེར་དེ་རེད་བ་ད། ད་དེ་ཤིན་ཏུ་དཀའ་མོ་རེད་བ་ད། ད་རང་རྩ་ཆེན་པོ་བྱེད་ཡ་དེ་བྱེད་ད་ད་དེ་དེ་འདྲ་ཡིན་དུས་གང་། ཁོ་གཞན་དོན་དོན་གཉེར་གྱི་བློ་སྐྱེ་བ་ལ་གཞན་རྩ་ཆེན་པོ་ཡིན་པ་ཡིད་དུ་འོང་བ་ཅིག་མཐོང་དགོས་ཀྱི་རེད་བ། དེ་ཡིད་དུ་འོང་བ་དེ་སྒྲུབ་ཡ་དེ་ག་འདྲས་སྒྲུབ་དགོས་རེད་ཟེར་ན། ཡིད་འོང་གི་བྱམས་པ་དེ་སྒྲུབ་འོང་དུས་ད་ད་ལྟ་ག་རེ་ཟེར་ན། ད་སེམས་ཅན་དེ་ང་རང་ཚོ་འཚོ་བའི་ནང་ལོགས་ལ་རྩ་ཆེ་ཤོས་དེ་རང་གི་མ་དེ་རེད་བ། བྱས་ཙང་སེམས་ཅན་ཐམས་ཅད་མ་ཡིན་པར་བསྒྲུབས་ནས་ཨ་ནི་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་དགོས་པ་རེད་ད། བློ་སྐྱེ་ཐབས་དེ་བྱེད་པ་རེད་བ། མར་ཤེས་དྲིན་དྲན་ཟེར་ཡ་དེ། འོ་འདུག་ཟེར་རེད་ད། ད་དེ་དེ་བྱེད་དུས་གང་ལ་ཐོག་མར་དེ་ལྟ་བུའི་ད་མར་ཤེས་དྲིན་དྲན་ཉམས་སུ་ལེན་པ་ལ་སེམས་ཅན་ཐམས་ཅད་བྱེད་ད། པའི་ཆགས་སྡང་རགས་པ་སྐྱེ་བ་རེད། ད་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཡལ་བར་དོར། བག་མེད་སེམས་ཅན་ཡལ་བར་དོར་གཞན་ཕྱོགས་ལ་སྡང་བ་བྱས་ནས་ད་དེ་འདྲ་གི་ཆགས་སྡང་རགས་པ་དེ་ཅུང་ཟད་ཅིག་སྙོམས་མ་ཐུབ་ན། སེམས་སྙོམས་མ་ཐུབ་ན་ཨ་ནི་བས་གཞན་གཅེས་པར་འཛིན་ཡ་དེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཐོག་མར་ཨ་ནི་འོ་ལགས་སོ་བཏང་སྙོམས་དེ་སྒོམ་དགོས་རེད་ད། ད་རང་ཕྱོགས་ལ་ཆགས་ནས། ཆགས། རྩ་ཆེན་པོ་བྱེད་ཡ་གཅིག་འདུག་གཞན་ལ་སྡང་བ་བྱེད་རོགས་ད་གཞན་ཕྱོགས་ལ་སྡང་བ་བག་མེད་སེམས་ཅན་ཡལ་བར་འདོར་ནས་ད་དེ་ལ་ཨ་ནི་བྱེད་དགོས་རྒྱུ་མཚན་ག་རེ་ཐུག་མེད་དེ་ད་སྤྱོད་འཇུག་ལས་པའི་རིགས་པ་ཞིབ་ཕྲ་གསུངས་ཡོད་རེད་བ། སོ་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 རྩ་ཆེན་པོ་ཡིན་པ་དེ་ག་རེ་ཆེད་དུ་རེད། དེ་རྩ་ཆེན་པོ་འཛིན་ནས་དགོས་པ་ག་རེ་སྒྲུབ་ཡོད་རེད་ད། དེ་སྔ་ཕན་ཆད། གཞན་རྩ་ཆེན་པོ་བྱེད་མཁན་དེ་ཚོ་གི་ལས་ཀ་ག་རེ་བྱས་ཡོད་རེད། དགོས་པ་ཆེན་པོ་ག་རེ་འགྲུབ་འདུག་ད་དེ་གཉིས་བར་ལ་ཡང་ལྗིད་བཅག་ཡ་རེད། ད་དེ་རེད་བ། ད་དེ་བསམ་བློ་གཏོང་རྒྱུ་རེད་བ། དེ་ཡིན་དུས་ད་དེ་འདྲ་བྱས་ན་ཨ་ལས་དང་པོ་བཏང་སྙོམས་འདི་སྐབས་སུ་བས་ད་རང་ཕྱོགས་ལ་ཆགས་པ་ཞེ་པོ་ཅིག་བྱས་གཞན་ཕྱོགས་ལ་སྡང་བ་ཞེ་པོ་ཅིག་བྱས་དེ་ཏོག་ཙམ་བློ་དེ་མར་ཤུགས་ཆེན་པོ་ཆུང་ཆུང་བསམ་བློ་གཏོང་ནས་གཞན་ལ་ཆགས་འདོད་མེད་པ་དང་། རང་ཕྱོགས་ལ་ཆགས་འདོད་མེད་པ་གཞན་ཕྱོགས་ལ་སྡང་འདོད་མེད་པ་དེ་ཁོ་བདེ་བ་འདོད་ན་འདོད་མཉམ་སྡུག་བསྔལ་མི་འདོད་ན་མི་འདོད་མཉམ་པ་དེ་འདྲ་ག་འདྲ་ག་རེ་བསམ་བློ་གཏོང་དགོས་ན་ཡང་ན་ཆགས་སྡང་གི་སྐྱོན་བསམ་བློ་གཏོང་དགོས་ཡིན་ནོ། དེ་བྱས་ནས་སེམས་ཅུང་ཟད་སྙོམས་པ་ཅིག་སྒྲུབ་དགོས་རེད་བ། འོ་དེ་དེ་བཏང་སྙོམས་ཟེར་ད་དེ་ཉམ་ཐག་ཞེས་པའི་བཏང་སྙོམས་དེ་བསྟན་པ་ཡིན་པ་རེད། ད་འགྲོ་བ་འདི་ཀུན་བདག་གི་མ་ཟེར་ནས་ནི་མར་ཤེས། ད་དངོས་གནས་དེ་རེད། ད་མར་ཤེས་ཀྱི་རྟོགས་པ་སྐྱེ་བ་ལ་སྐྱེ་བ་སྔ་ཕྱི་ལ་ངེས་པ་རྙེད་དགོས་གསུངས་པ་རེད། ད་དེ་ག་རེ་བྱས་ན་མ་བྱས་ན་ད་ཅིག་སེམས་ཅན་ བ་དང་མ་གྱི་རིགས་ཀྱི་ཨ་ནི་དྲིན་ཆེན་པོ་ཡིན་པ་ད་དེ་བསམ་བློ་གཏོང་རྒྱུ་རང་ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། མ་ཞེས་བྱས། ད་དྲིན་ལྡན་དེ་ལ་ཡང་ཡང་དྲིན་གྱིས་བསྐྱང་བའི་ཚུལ་བསམ་ནས་ཟེར་བ་རེད། དྲིན་དྲན། དྲིན་གཟོ་ད་ནན་ཏན་ཡོང་རེད། དེ་ནས་དེ་གི་དྲངས་འདི་ད་སེམས་ཅན་ཐམས་ཅད་མ་ཡིན་པ་ནི་ཚེ་འདིའི་མ་བཀའ་དྲིན་ཆེན་པོ་ག་འདྲ་ཡིན་པ་དེ་ནང་བཞིན་གཅིག་གི་དྲིན་དེ་དྲན་ནས་ད་གཅེས་ཤིང་ཕངས་པའི་བློ་འདྲ་བོ་ཅིག་ཅིག་སྐྱེ་ཡོང་ན་སེམས་ཅན་ཕ་མ་དགེ་གཞོན་བར་མ་འདྲ་སོང་གང་ག་ལ་རེད་བ། འགྲོ་བ་རིགས་མཐུན་དང་མི་མཐུན་གང་ག་ལ་དེ་འདྲ་ཅིག་སྐྱེ་ཡོང་དུས་གང་ལ་ནི་སྙིང་རྗེ་ཆེན་པོ་གི་གཞི་འདྲ་བོ་དེ་ཏོག་ཙམ་སླེབས་ཀྱི་རེད་བ། ཨོ་དེ་ཡིན་ད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱང་བའི་ཚུལ་བསམ་ནས། ད་དེ་ནས་ཚུ་ད་དེ་ནས་མར་ཡིད་འོང་གི་བྱམས་པ་སྐྱེས། ད་དེ་གི་དེ་ནས་མར་སྙིང་རྗེ། ཨ་ནི་ལྷག་བསམ་དྲན་དགོས་རེད་བ། ད་གཙོ་བོ་དེ་ལྷག་བསམ་དེ་སྒྲུབ་བསྡད་ཡོད་རེད་བ། ད་འདི་གི་དེ་ཡིན་དུས་སྙིང་རྗེ་སྒྲུབ། ད་སྙིང་རྗེ་ཆེན་པོ་སྐྱེ་བའི་ཚད་དེ་ག་རེ་ཟེར་ན། འོ་ལགས་སོ། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ་ཟེར་བ་ད། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས་ཟེར། ད་མ་གཅིག་ལ་བུ་གཅིག་མ་གཏོགས་མེད་ནས་མེད་པ་ཡིན་ན། ད་བུ་དེ་ལ་མ་དེ་གི་བརྩེ་བ་ག་ཚོད་ཡོད་རེད། འོ་ད་དེ་ནང་བཞིན་གཅིག་གི་སེམས་ཅན་ཐམས་ཅད་ལ་ཨ་ནི་པའི་རིས་སུ་ཆད་པ་མེད་པ་དེ་འདྲ་གཅིག་གི་དེ་ནི་བསམ་བློའི་ཤུགས་ཅིག་སླེབས་དགོས་རེད། དེ་ཚེ་བརྩེ་བ་ཡིན་ན་བརྩེ་བ་སྙིང་རྗེ་ཆེན་པོ་སྐྱེ་རེད། དེ་ལྟར་མ་བུ་གཅིག་པ་དེ་གི་ཨ་མ་དེ་གི་བསམ་བློ་ལ་ད་བུ་དེ་ལ། ཅིག་སྡུག་བསྔལ་སེལ་ཡག་གི་བུ་དེ་གི་སྡུག་བསྔལ་སེལ་ཡག་གི་ད་ཨ་མ་དེ་ལ་སེམས་ཤུགས་ཞེ་པོ་ཅིག་ཁུར་ཞེ་པོ་ཅིག་ལེན་བཞག་རེད་བ་ད། རང་ན་བ་ལས་བུ་ན་བ་སྡུག་པ་བརྩི་གི་རེད། རང་བདེ་བ་ལས་ཀྱང་བུ་བདེ་བ་དེ་ཡག་ག་བརྩི་ཤེས་རོགས། དེ་ལྟར་སེམས་ཅན་དུད་འགྲོ་དེ་ཚོ་གིས་དེ་འདྲ་བརྩི་ཤེས་འདུག་རོགས། ཨོ་ད་དེ་འདྲ་ཅིག་ཡིན་དུས་ག་ལ་སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ་བཅོས་མིན་སྙིང་རྗེ་སྐྱེ་བར་བྱིན། ད་དེ་སྙིང་རྗེ་ཆེན་པོ་སྐྱེ་བའི་ཚད་བསྟན་པ་རེད་བ། ཨོ་དེ་འདྲ་ཅིག་ད་སྐྱེ་དགོས་ཀྱི་ཡོད་རེད་བ། ཨོ་བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། ད་དེ་འདྲ་ཅིག་ནི་དེ་ནི་ལྷག་བསམ་སྙིང་རྗེ་དེ་ཡང་ཡོང་གི་རེད་བ། ཨོ་དེ་གི་དེ་ནི་བྱང་ཆུབ་སེམས་སྐྱེ་ཆོག་ཆོག་ཡོད་རེད། ད་སྙིང་རྗེ་དང་ལྷག་བསམ་གཉིས་སླེབས་སོང་ན། ད་གཙོ་བོ་དཀའ་ལས་ཁག་ཤོས་ད་སྙིང་རྗེ་སྐྱེ་ཡ་དེ་རེད་བ། སྙིང་རྗེ་སྒྲུབ་མི་ཐུབ་ན་དཀའ་ལས་ཁག་དེ་རེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལ་ངེས་པར་དུ་ད་བྲལ་བ་ཅིག་བྱེད་དགོས་འདུག་རང་གཅིག་པུ་བྲལ་བ་བྱེད་དགོས་འདུག་བསམ་པ་དེ་ག་བསམ་བློའི་གནས་ཚད་དེ་སླེབས་སོང་ན་ད་དེ་བྲལ་ཡག་གི་ཐབས་ཤེས་བྱས་ཏེ་དོན་དུ་གཉེར་ཡ་ཡིན་མ་རེད་བ། དེ་ནི་ལྷག་བསམ་གྱི་མཚན་གྱིས་ཕུལ་ན་ད་དེ་ནི་རྫོགས་བྱང་དོན་གཉེར་གྱི་བློ་མ་སྐྱེས་རང་སྐྱེས་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ནི་སོང་ན། དེ་ཡིན་ད་ད་རྩ་བ་སྙིང་རྗེ་ཆེན་པོ་དེ་སྒྲུབ་དགོས་ཡིན་ས་ནི་དེ་འདྲའི་དེ་བར་དུ་ད་མ་ཤེས་དེ་འདྲའི་དྲིན་གཟོ་གི་བསམ་པ་དེ་རེད། ད་དེ་ནས་མ་ད་འོ་ལགས་སོ། ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་པ་དེ་ལ་ད་འོ་ལགས་སོ། བློ་སྦྱོང་དོན་བདུན་མ་གི་ད་ཉམས་ལེན་དེ་ཆ་ཚང་འདིར་ཚང་རེད། བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ཡང་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད་བ། ད་ལྟ་བླ་མ་མཆོད་པ་འདིའི་ནང་ལ་ཆ་ཚང་བ་ཅིག་བདག་གཞན་མཉམ་བརྗེ་གི་སེམས་སྦྱོང་བ་འདི་ལ། འོ་ལགས་སོ། བླ་ཆེན་སྤྱོད་བརྒྱུད་ཀྱི་མན་ངག་དེ་ག་ལ་ད་དེ་ཁོ། བློ་སྦྱོང་དོན་བདུན་དེ་ནས་ད་བློ་སྦྱོང་དོན་བདུན་མ་དེ་དོན་བདུན་དེ་མཉམ་མེད་ཇོ་བོ་ཆེན་པོ་ནས་མར་བརྒྱུད་པའི་བརྒྱུད་ནས་དགེ་བཤེས་འཆད་ཁ་བ་གིས་གསུངས། ད་དོན་བདུན་མ་དེ་ཡོད་རེད་བ། འོ་བློ་སྦྱོང་དོན་བདུན་མ་དེ་ག་རེ་ཟེར་ན། དོན་བདུན་དེ་ག་རེ་ཟེར་ན། སྔོན་འགྲོ་རྟེན་གྱི་ཆོས་བསྟན་པ། དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ། རྐྱེན་ངན་ལམ་དུ་བསྒྱུར་བ། ཚེ་གཅིག་གི་ཉམས་ལེན་དྲིལ་ཏེ་བསྟན་པ། ཨ་ནི་བློ་སྦྱོང་གི་དམ་ཚིག་བློ་སྦྱོང་གི་ལྷ་ཚོགས་བློ་འབྱོངས་པའི་ཚད། དེ་བདུན་དེ་རེད། དོན་ཚན་བདུན་ཡོད་རེད། ད་དེ་ནང་ནས་ད་ཁོ་བློ་སྦྱོང་གི་དམ་ཚིག་དེ་བསླབ་བྱ་དེ་བློ་འབྱོངས་པའི་ཚད་དེ་ཚོ་ཏོག་ཙམ་ལས་སླ་དེ་རེད་བ། ད་གཙོ་བོ་ག་རེ་བྱ་བ་རེད་ཟེར་ན་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་སྦྱོང་བ་དེ་རེད་ད། བློ་སྦྱོང་དོན་བདུན་ལ་ད་ཁ་ཤོས་དེ། ད་ལྟ་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་སྦྱོང་བ་དེ་ཨ་ནི་རྐྱེན་ངན་ལམ་དུ་བསྒྱུར་བ་ཟེར། ཚེ་གཅིག་གི་ཉམས་ལེན་དྲིལ་ཏེ་བསྟན་པ་དེ་གསུམ་དེ་ད་གལ་ཆེ་ཤོས་ཆགས་ཡོད་རེད་ད། དེ་གསུམ་དེ། དེ་ཡིན་དུས་ད་ཐོག་མ་དེ་ལ། ཨ་ནི། ད། དེ་འདྲའི་གི་ཅིག་ལགས་སོ། ད་བདག་གཞན་མཉམ་བརྗེ་གི་བསམ་བློ་དེ་གཏོང་འོང་དུས། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་དེ་གི་ག་རེ་གསུང་དགོས་རེད་ཟེར་ན། ཨ་ནི། བདག་གཞན་གཉིས་མཉམ་པ། ཨ་ནི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་དག་སྒོ་དུ་མ་ནས་བསམ་པ། ཨ་ནི་བདག་གཞན་བརྗེ་བའི་ཚུལ་དངོས་དེ་ལ་བརྟེན་ནས་དེ་ནི་འོ་ལགས་སོ། ད་གཏོང་ལེན་གྱི་སྤེལ་མ་བྱས་ནས་བློ་སྦྱོང་ཚུལ་ཟེར་བ་ད་དེ་གང་འགྲོ་གི་འདུག་བ། ད་མི་དགེའི་འོག་ལ་ཡོད་པ་གཏོང་ལེན་རླུང་ལ་བསྐྱོན་པའི་འཕྲོ་འདུ་གིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས་ཟེར། དེ་ལྟར་མི་དགེ་ལ་བྱམས་དང་སྙིང་རྗེ་གཅིག་ཐོན་སོང་ཨ། ད་གིན་དེ་ལ་སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ་བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྙིང་རྗེ་དེ་གཉིས་ཀ་གི་བསྒྲུབ་བྱ་རེད་ཨ། མ་གཞི་དེ་འདྲའི་ཁ་ཐུག་ནས་འགྲོ་བའི་བློ་སྦྱོང་ན་དེ་བསྒྲུབ་བྱ་སྙིང་རྗེ་རེད། ལྷག་བསམ་དེ་སྙིང་རྗེ་རེད། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ནས་འོང་དུས་གང་ལ་གཉིས་ཀ་འོ་ལགས་སོ། བྱང་ཆུབ་སྙིང་རྗེ་བསྒྲུབ་བྱ་དེ་རེད་ད། དམིགས་ཡུལ་དེ་རེད། དེ་ཡིན་དུས་བདག་གཞན་མཉམ་བརྗེ་གི་མཇུག་རྫོགས་འགྲོ་དུས་བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། ལམ་གསུམ་གྱི་མཚན་གྱིས་ཕུལ་བ་ན་འགྲོ་ལ་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར་བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས་ཟེར་ནས་དེ་ལམ་སང་ནས་བྱང་ཆུབ་སེམས་འབྱོངས་ཐུབ་པ་རེད། ཨོ་དེ་ཡིན་དུས་ད་ད་ལྟ་དེ་ལ། ཨོ་ལགས་སོ། ཐོག་མར་ད་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་ཡ་དེ་བློ་ལྡོག་རྣམ་པ་བཞི་དེ་རེད། ད་དེ་ཚོ་ཀུན་འཆི་བ་མི་རྟག་པ་དང་སྐྱབས་འགྲོ་ལས་འབྲས་ད་ལྟ་སྔོན་དུ་འགྲོ་ཡ་དེ་སྔོན་འགྲོ་ཐུན་མོང་རེད་གཅིག་པ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་ཀུན་རྫོབ་བྱང་ཆུབ་སེམས་དོན་དམ་བྱང་ཆུབ་སེམས། ད་ཀུན་རྫོབ་བྱང་ཆུབ་སེམས་སྦྱོང་བ་དེ་བཤད་བསྡད་པ་རེད། ད་དེ་བཤད་དུས་གང་ལ་ཨ་ནི་ད་ཐོག་མར་བདག་གཞན་མཉམ་པའི་ཚུལ།